རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཡུ་ཊུབ་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་ལྟ་བར་དུ་ཨ་ནི་ངའི་བརྙན་ཐུང་གཟིགས་མཁན། ཨ་ནི་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཐེངས་མ་དང་པོ་དང་ཨ་ནི་གསར་པ་ཡིན་པ་ཡིན་ན། ཨ་ནི་སབ་སི་ཀ་རའིབ་དང་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྗོད་གཞི་ལབ་ར། ད་གཙོ་བོ་ང་རང་ཧྥ་རན་སི་ནང་བསྡད་མཁན་ཅིག་ཡིན་དུས་ཧྥ་རན་སི་གི་གནས་ཚུལ་འདྲ་བོ་དེ་འདྲའི་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་མི་མང་པོ་ཅིག་གིས་ཕན་པོ་དང་ཡག་པོ་འདུག་གསུང་གི་འདུག་ར། ཨ་ནི་མི་གཅིག་ལ་ཕན་པ་ཡིན་ན་གི་ད་སོ་སོ་གི་དགེ་བ་བསགས་པ་དང་གཅིག་པ་ར། ཨ་ནི་མི་གཅིག་ལ་ཕན་ནའི་འགྲིག་རེད་བསམ་བྱས་ར། ང་རང་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་འདི་ཡིན་དུས་ད་རིང་གི་བརྙན་ཐུང་གི་བརྗོད་གཞི་འདི་ག་རེ་ཡིན་ལབ་ན་ར། ཨ་ནི་ད་ལྟ་ཆ་ལ་ད་ཧྥ་རན་སི་ནང་ལོགས་ལ་ཨམ་པོ་ལབ་ར། ཨ་ནི་ཁྲལ་ད་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། བྱེད་མེད་པ་ཡིན་ནའི་རེད། ཨ་ནི་ཁྲལ་གྱི་ད་ཨམ་པོ་ཡར་ཌི་ཀི་ལེར་ལབ་ར། གཞུང་ལ་ཡར་ཁྲལ་ཌི་ཀི་ལེར་བྱེད་ཡས་ཀྱི་ཨ་ནི་དུས་ཚོད་འདི་ཆགས་བསྡད་ཡོད་རེད། འདི་འགོ་བཙུགས་ཡས་འདི་ཡང་ད་སྤྱི་ཟླ་4་པའི་ཏ་རིག་11་ནས་འགོ་བཙུགས་བྱས། ཨ་ནི་5་པའི་21་ལ་ནི་འདི་ད་ག་ལབ་དགོས་རེད། མཐའ་མ་ཉི་མ་མཐའ་མ་འདི་ཆགས་འགྲོ་གི་ཡོད་ས་རེད། འདི་ཡིན་དུས་སོ་སོ་སོ་གི་ད་ཌི་ཀི་ལེར་ནི་ཐེངས་མ་དང་པོ་བྱེད་ཀྱི་ཡོད་ན་རེད། ད་ཨོན་ལའིན་ལ་བྱེད་ཀྱི་ཡོད་ན་རེད་ར་བ། འདི་བྱེད་དགོས་ཡས་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན་ར་བ། འདི་ཡིན་དུས་ག་ནས་ད་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་ད་བོད་པ་གསར་པ་ཨ་ནི་མང་པོ་ཞེ་པོ་ཅིག་སླེབས་བསྡད་དུས་ར་བ། ཨ་ནི་འདི་སྒང་ལ་ད་གནས་ཚུལ་ག་རེ་འདུག་ལབ་ན། ད་ང་ཚོ་གི་2023་གི་ད་ཁྲལ་འདི་ཡ་ད་གཞུང་ལ་ཡ་ཌི་ཀི་ལེར་བྱེད་དུས་ར་བ། ཨ་ནི་ཧྥ་རན་སི་ནང་ལོགས་ལ་སླེབས་བྱས་ར་བ། ཨ་ནི་ད་ལྟ་ངས་ཤོག་གུ་འདི་འདིར་བཞག་ར་བ། འདི་ཤོག་གུ་འདི་ད་ངས་འདིར་བཞག་ཡས་འདི་ར་བ། ཨམ་པོ་ལས་ཁུངས་རང་གིས་སྤྲད་ཡོད་རེད། ཧྥ་རན་སི་ནང་ལ་ཉི་མ་2023་ལོ་ལ་ར་བ། ཨ་ནི་ཉི་མ་183་ཧྥ་རན་སི་ནང་ལོགས་ལ་ཕྱིན་ཚར་བ་དགོས་རེད། ད་ཟླ་བ་6་ཕྱིན་ཚར་བ་དགོས་རེད་ད། འདི་ཕྱིན་མེད་པ་ཡིན་ན་ཨ་ནི་ཨམ་པོ་ཌི་ཀི་ལེར་བྱས་ཡོད་མ་རེད་ལབ་ཡོད་རེད་ད། འདི་འདྲ་ཡིན་དུས་ར་བ། ད་ཨམ་པོ་ཌི་ཀི་ལེར་བྱས་ལ་ཉི་མ་183་ཧྥ་རན་སི་ནང་ལ་ཕྱིན་ཡིན་པ་མི་གཅིག་བྱས། མཉམ་དུ་ལ་ཨ་ནི་སོ་སོ་གི་ཁང་པའི་གི་ཁང་གླ་སྤྲད་རྒྱུ་ཤོག་གུ་ཡོད་ར། ཨ་ནི་ཀབ་ཟ་གི་ཡོད་ན་ཀབ་གི་ཨེ་ཊེ་སི་ཊེ་ཤན། ཨ་ནི་པོལ་ཨོམ་པོ་ལོ་གི་ཨེ་ཊེ་སི་ཊེ་ཤན་འདྲ་བོ་ཡོད། ཨ་ནི་འདི་མཉམ་དུ་ལ་ཨ་ནི་སོ་སོ་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ཡོད་གི་གླ་ཆ་ཤོག་གུ་འདྲ་བོ་དང་དེ་འདྲ་དགོས་ཀྱི་ཡོད་ཟེར། ད་ཁང་པའི་གི་ག་ལབ་དགོས་རེད། ཌོ་མི་སིལ་གི་ཆ་ལ་ར་བ། ཨ་ནི་སོ་སོ་ཁང་པ་ཡོད་ན་ཁང་གླ་སྤྲད་རྒྱུ་འདྲ་བོ། གློག་གི་བིལ་འདྲ་བོ་ཡོད་ར། ཨ་ནི་འདི་འདྲའི་སྤྲད་ཡོད་ན་ར་བ། ཨ་ནི་འདི་ཁང་པའི་བིལ་གི་ཨ་ནི་ཁྱབ་ཁོངས་ལ་ཚུད་འགྲོ་གི་ཡོད་ས་རེད། ཨ་ནི་ཐེངས་མ་དང་པོ་ཌི་ཀི་ལེར་བྱེད་ཀྱི་ཡོད་ན་ཨ་ནི་ཉི་མ་183་ཧྥ་རན་སི་ནང་ལ་ཕྱིན་ཚར་བ་ཨ་ནི་དགོས་ཀྱི་འདུག་ཞུ་ཡ་ཡིན་ར། མཉམ་དུ་ལ་ད་ད་ལྟ་ང་ཚོ་མི་མང་པོ་ཅིག་གིས་ད་ན་ནིང་ཤོག་གུ་ལ་བྱེད་བྱས་ར་བ། ཨ་ནི་ད་ལྟ་ཆ་ལ་ཨོན་ལའིན་ལ་བྱེད་འདོད་ཡོད་པ་དང་དེ་འདྲ་ཡོད་ར་བ། ད་བྱེད་ན་ཤོག་གུ་ལ་བྱེད་བསྡད་ན་ད་ལོ་རྟག་པར་ཤོག་གུ་ག་ལ་ཏིས་ག་རེ་ཡིན་ནའི་གི་དཀའ་ངལ་དང་ག་རེ་ཡིན་ནའི་ཡོད་ར། ཨ་ནི་ཡོད་དུས་ག་ནས་ད་ཤོག་གུ་སྒང་ལ་ན་ནིང་ལོ་བྱེད་བྱས། ད་ད་ལོ་ཆ་ལ་ཁྱེད་རང་ཚོ་ལ་སྤྱིར་བཏང་ད་སོ་སོ་ཁ་བྱང་འདི་བརྗེ་པོ་ཐེབས་མེད་པ་ཡིན་ན་ར་བ། ཨམ་པོ་རང་གིས་ཤོག་གུ་ཚུར་བཏང་ཡོང་གི་འདུག་བ། བཏང་ཡོང་དུས་ག་ནས་ཨམ་པོ་ཤོག་གུ་སྒང་ལ་མང་པོ་ཅིག་ལ་ག་རེ་བྲིས་ཡོད་ལབ་ན། ཁྱོད་རང་འདི་ཌི་ཀི་ལེ་རེ་ཤན་དང་ད་འདི་ནང་ལོགས་ལ་འགྱུར་བ་ཁ་བྱང་དང་ཨི་མེལ་དང་ཕོན་ནམ་བར་ག་རེ་འགྱུར་བ་བཏང་དགོས་མེད་པ་ཡིན་ན། ཁྱོད་རང་འདི་ཕར་བཏང་དགོས་མ་རེད་ལབ་ཡ་འདྲ་བོ་དེ་འདྲ་ད་ར་བ། ཁ་ཤས་ཡང་འགྱུར་བ་བཏང་དགོས་མེད་ནའི་གི་ཡང་སའིན་རྒྱག་ནས་ཚུར་བཏང་ཤོག་ལབ་ཡ་འདྲ་བོ་དེ་འདྲ་ཤོག་གུ་དེ་འདྲ་ཚུར་སླེབས་ཀྱི་རེད་ད། གལ་སྲིད་ཨོན་ལའིན་བྱེད་མེད་པ་ཡིན་ན་ར་ད། འདི་སླེབས་དུས་ག་ནས་ད་ཕར་བཏང་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ཕར་མ་བཏང་སྔོན་ལ་ར་བ་ག་རེ་ཡིན་ནའི་གི་ཏིས་ཕོ་ཊོ་ཀོ་པི་རྒྱག་བྱས་ནི་དཔང་རྟགས་ཉར་ཡ་འདི་ཏིས་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་ད་མང་པོ་ཅིག་འདི་ད་ཤོག་གུ་དང་པོ་རྒྱང་བ་ཡིན་ན་རེད། ག་རེ་ཡིན་ནའི་རེད་ར་བ། ཕར་བཏང་ཚར་བ་བྱས། མ་འོངས་པ་ཨམ་པོ་ཌི་ཀི་ལེར་བྱེད་བྱས་ང་ཚོ་སྤྱི་ཟླ་8་པ་ནང་ལ་ཚུར་ད་ཨམ་པོ་ཌི་ཀི་ལེར་བྱེད་རྒྱུ་གི་ཤོག་གུ་ཅིག་སླེབས་ཀྱི་ཡོད་རེད་བ། འོ་འདི་སླེབས་དུས་ག་ནས་ཨ་ནི་འདི་སྟོན་ཡ་མེད་པ་ཆགས། ད་ག་མང་པོ་ཅིག་ལ་མ་སླེབས་པ་ཡིན་ན་ཨ་ནི་སོ་སོ་སྔོན་ལ་ཌི་ཀི་ལེར་བྱེད་རྒྱུ་གི་ཕོ་ཊོ་ཀོ་པི་འདི་ཡོད་པ་ཡིན་ན། ང་སྤྱི་ཟླ་4་པ་5་པ་ནང་ལ་ཌི་ཀི་ལེར་འདི་བྱེད་ཡིན་ཟེར་བ། ཨ་ནི་ད་ལྟ་ཆ་ལ་ང་ལ་ཤོག་གུ་འདི་སླེབས་མ་སོང་། མི་ལ་སླེབས་ཤག་ག་འདྲ་རེད་ལབ་ནས་ཕར་ཞིབ་འཇུག་བྱེད་ན། ཁོང་ཚོ་གིས་ཡང་ཨོན་ལའིན་ལ་འཚོལ་བྱས་ར་བ། ཨ་ནི་སླེབས་འདུག་སླེབས་མི་འདུག་འདི་དུས་ཐག་གཅོད་བྱས་ནས་ར་བ། ཨ་ནི་ཁྱེད་རང་ལ་ལན་ཏག་ཏག་ཅིག་རག་གི་རེད་བསམ་གྱི་འདུག་ར་བ། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་ཨོན་ལའིན་ཌི་ཀི་ལེར་བྱེད་ཡ་ལ་ར་བ། འདི་སོ་སོ་ལ་ད་ན་ནིང་ཤོག་གུ་སྒང་ལ་ཌི་ཀི་ལེར་བྱེད་བྱས། ཨ་ནི་ད་ལོ་ཁྱེད་རང་ཨོན་ལའིན་ལ་ཌི་ཀི་ལེར་བྱེད་འདོད་ཡོད་པ་ཡིན་ན་ར་བ། ཨོན་ལའིན་བྱེད་ཡ་ལ་ད་ནུ་མེ་རོ་ཕི་སི་ཀལ་ད་ཁྱེད་རང་ལ་རག་གི་ཡོད་རེད། ད་ན་ནིང་ཨམ་པོ་རྒྱང་བྱས་སོ་སོ་ལ་ཤོག་གུ་ཅིག་སླེབས་བསྡད་ཡོད་ར་བ། འདི་ག་ལ་ནུ་མེ་རོ་ཕི་སི་ཀལ་ཡོད་རེད་ར་བ། ཨ་ནི་ནུ་མེ་རོ་ཕི་སི་ཀལ་མཉམ་དུ་ལ་ར་བ། ནུ་མེ་རོ་དག་སེས་ལབ་ཡ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་ད་ཨོན་ལའིན་བྱེད་ཡ་ལ་ར་བ། ནུ་མེ་རོ་དག་སེས་དགོས་ཡ་ལ་ར་བ། ད་སྔོན་མ་དེ་བ་ཡིན་ན་2018་19་དེ་བ་ལ་ང་འདྲ་བོ་ཡིན་ན་ནུ་མེ་རོ་དག་སེས་ལབ་ཡ་དེ་ཕོན་བཏང་ར་བ། ཨམ་པོ་ལས་ཁུངས་ལ། ཨ་ནི་ང་ཨོན་ལའིན་ནས་ཨ་ནི་ཌི་ཀི་ལེ་རེ་ཤན་བྱེད་ཡ་ཡིན། དེ་ཡིན་དུས་ང་ནུ་མེ་རོ་དག་སེས་དགོས་འདུག་ལབ་ར་བ། ལབ་དུས་ག་ནས་ནི་ཁོང་ཚོ་གིས་ཁྱེད་རང་གི་ཌི་ཊེལ་སྐད་ཆ་དྲིས་ཀྱི་རེད་དོ། ཨ་ནི་numero fiscal ག་རེ་ཡིན་པས། nome prenome ཨ་ནི་date of birth ཨ་ནི་phone number འདྲ་བོ་ཨི་མེལ་འདྲ་བོ་དོ། ཁ་བྱང་དང་ཚང་མ་སྐད་ཆ་དྲིས་ཀྱི་རེད། ཨ་ནི་དྲིས་དུས་ག་ནས་ཌི་ཊེལ་སྐད་ཆ་དྲིས་བྱས་ཨ་ནི་ཚུར་numero d'accès ལབ་ཡས་དེ་སྤྲད་ཀྱི་རེད་བ། འདི་སྤྲད་པ་ཡིན་ན་ཁྱེད་རང་གི་ཨམ་པོ་ཨེབ་ལི་ཀེ་ཤན་ཌའུན་ལོཌ་བྱས་རེད་བ། ཨ་ནི་འདི་ནང་ལོགས་ལ་ཨོན་ལན་ཌི་ཀླེར་བྱས་ཡོད་རེད་ད། གལ་སྲིད་numero d'accès ལབ་ཡས་དེ་མེད་པ་ཡིན་ན་ཨ་ནི་ཁྱེད་རང་ཨོན་ལན་ཌི་ཀླེར་བྱེད་ཡ་ཡོད་མ་རེད། ཨ་ནི་ད་ལོ་ཆ་ལ་རེད་བ། ད་ད་ལྟ་ངེད་ཀྱིས་མི་གཅིག་ལ་རོགས་པ་བྱས་བྱས་ངས་numero d'accès སློང་ཡས་ཀྱི་ཐབས་ཤེས་བྱས་ཡིན་ད་རེད་བ། བྱེད་དུས་ག་ནས་ད་ཁོ་རང་གིས་ག་ལབ་ཡོད་འདུག་པར་སོ་ནལ་ཨིན་ཕོར་མེ་ཤན་འདི་ཨ་ནི་ཕོན་ནང་ལ་སྤྲད་ཀྱི་མ་རེད་ལབ་འདུག་དེ་རིང་ཆ་ལ་ད་ངེད་ཀྱིས་མི་གཅིག་ལ་ཕོན་བཏང་རོགས་བྱེད་དུས། ཨ་ནི་པར་སོ་ནལ་ཨིན་ཕོར་མེ་ཤན་འདི་ཁྱེད་རང་ཕ་གིའི་ལས་ཁུངས་རང་ལ་སླེབས་བྱས་རེད་བ། ཨ་ནི་ཁྱེད་རང་carta seggiolino ཁྱེར་ནས་ཤོག་ཨ་ནི་ཕ་གི་ལ་པར་སོ་ནལ་ཨིན་ཕོར་མེ་ཤན་ད་ག་རེ་དགོས་ན་ཕ་ནས་སྤྲད་ཀྱི་རེད་ལབ་འདུག It means ད་numero d'accès འདི་ཕ་ནས་ལག་པ་ལ་ད་གདོང་པ་དང་གདོང་པ་སྟོན་ཨའི་ཌེན་ཊི་ཊི་ལྟ་བྱས་སྤྲད་ཀྱི་རེད་ལབ་ཡོད་རེད་ད། ཕོན་ནང་སྤྲད་ཀྱི་ཡོད་མ་རེད་ད། འོ་འདིར། འདི་ཡིན་དུས་སོ་སོ་ཨམ་པོ་ལས་ཁུངས་ག་པར་ཡིན་ནའི་གི་རེད་བ། ཨ་ནི་numero d'accès ཡོད་པ་ཡིན་ན་མ་འོངས་པ་ཁྱེད་རང་ཚོ་ཨམ་པོ་ཌི་ཀླེ་རེ་ཤན་བྱེད་ཡ་ཨ་ནི་ད་ལས་སླ་ད་ག་རེ་ཡིན་ནའི་ཡག་ཡོང་གི་རེད་དོ། འོ་འདི་གཅིག་ཞུ་ཡ་ཡིན་རོ། ཨ་ནི་ད་ཨམ་པོ་ཌི་ཀླེར་མ་བྱས་པ་ཡིན་ན་རོ། ཨ་ནི་མ་འོངས་པ་ད་ཁྱེད་རང་ལ་ཨམ་པོ་ཌི་ཀླེར་བྱེད་རྒྱུ་གི་ཤོག་གུ་འདི་མེད་པ་ཡིན་ན། ད་དཀའ་ངལ་ག་རེ་ག་རེ་ཡོང་གི་རེད་ལབ་ན་རོ། ཨ་ནི་ཁྱེད་རང་ད་CMU ལབ་ཀྱི་རོ། དེང་སང་ཆ་ལ་CSS ལབ་ཀྱི་འདུག Complémentaire Santé Solidaire། ཨ་ནི་CSS ཁྱེད་རང་དུས་ཚོད་རྫོགས་པ་ཡིན་ན་ཨ་ནི་རི་ནིའུ་བྱེད་ཡ་ལ་ཨམ་པོ་ཤོག་གུ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་རོ། ཨ་ནི་སྤུ་གུ་ད་དེར་ནང་མི་དང་འབྲེལ་ཆགས་བྱས་ཨ་ནི་སྤུ་གུ་སླེབས་ཡ་དང་འདི་འདྲའི་བྱུང་བ་ཡིན་ན་རོ། སྤུ་གུ་སློབ་གྲྭ་བཙུགས་ཡ་འདི་འདྲའི་གང་ཅིའི་ཐོག་ལ་གི་རོ། ཡང་ཨམ་པོ་ཤོག་གུ་འཁྱེར་ཤོག་ལབ་ན། ཁྱོད་ལ་ཨམ་པོ་ཌི་ཀླེར་བྱས་མེད་པ་ཡིན་ན་ཡང་འདིའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་དོ། ཨ་ནི་ཁྱོད་རང་loggiammo རི་ནིའུ་བྱེད་ཡ་འདི་ནས་རེད་ད། ཨ་ཏོ་མ་རི་ནིའུ་བྱེད་ཡ་ཡིན་ན་རེད། ཁང་པ་ཞུས་བཞག་ཡོད་ན་གཞུང་ལ་རོ། ད་ལོ་ཡིན་ན་ག་རེ་ཡིན་ན་རོ། ཁང་པ་ཞུས་བཞག་ཡོད་ན་ཡང་ཨམ་པོ་ཤོག་གུ་འཁྱེར་ཤོག་ལབ་ཡོད། ཨ་ནི་ཁྱོད་རང་འདི་མེད་པ་ཡིན་ན་འདི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད། འདི་ཡིན་དུས་ཨམ་པོ་ཤོག་གུ་ཌི་ཀླེར་བྱེད་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཁྱེད་རང་ལས་ཀ་ཡོད་ནའི་རེད། ལས་ཀ་མེད་ནའི་རེད་རོ། ཨམ་པོ་འདི་ནི་ལོ་རྟག་པར་ཧྥ་རན་སི་ནང་ལོགས་ལ་ད་སྤྱི་ཟླ་4་པའི་ཏ་རིག་11་ནས་5་པའི་21་འདི་ཡིན་ས་རེད། འདི་སྐབས་ལ་ཁྱེད་རང་ཚོ་ཨམ་པོ་ཌི་ཀླེར་བྱེད་འདི་ནི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། གཙོ་བོ་ད་མི་གསར་པ་སླེབས་རྒྱུ་འདི་ཚོ་ལ་རོ། འདི་མཁྱེན་རྟོགས་ཡོང་བའི་ཆེད་དུ་རོ། ཨ་ནི་འདིའི་བརྙན་ཐུང་འདི་བཟོ་གི་ཡོད། སྤྱིར་བཏང་ང་རང་མི་གསར་པ་སླེབས་རྒྱུ་ལ་ལམ་སྟོན་བྱེད་ཡ་ད་ནམ་རྒྱུན་རོ། འདི་འདྲ་བྱེད་སྡོད་དུས་ཡུ་ཊུབ་བརྙན་ཐུང་འདི་ད་དྲ་རྒྱ་ཐོག་ནས་ཕར་ཏིས་ཁྱབ་སྤེལ་ཤུགས་ཆེ་ཡ་ཡོད་དུས། ཏིས་བརྙན་ཐུང་བཟོས་ན་ཡག་ག་ཡོད་རེད་བསམ་སོང་རོ། ཨ་ནི་འདི་གཅིག་ཞུ་ཡ་ཡིན་རོ། ཨ་ནི་ད་ཨམ་པོ་གང་ཅི་ཚར་སོང་རོ། འདི་མཉམ་དུ་ལ་ད་ད་ལྟ་ང་ཚོ་domiciliation ལབ་ཀྱི་རོ། སོ་སོ་གི་ད་མི་ཁ་ཤས་ད་སྐྱབས་བཅོལ་གསར་པ་ཞུས་བྱས། ད་དང་པོ་སོ་སོ་ཉལ་ས་བསྡད་ས་ད་དེ་འདྲའི་ཡག་པོ་མེད་ནི་ད་ཕྱི་ལོགས་ལ་མར་Île-de-France གི་ཕྱི་ལོགས་ལ་མར་ཕྱིན་རོ། ཕྱིན་དུས་ག་ནས་ད་མ་གིའི་སོ་ཤལ་ཝར་ལ་བསྡད་བསྡད་རོ། བསྡད་བསྡད་དུས་ག་ནས་ཨ་ནི་ད་ཕྱི་ལོགས་ལ་ཕྱིན་པ་ཡིན་ན་ད་ལྟ་སྐྱབས་བཅོལ་ཞུས་པའི་སྐབས་ལ་ད་དངུལ་རོགས་དངུལ་ཡོད་རོ། རོགས་དངུལ་འདི་OFII གིས་སྤྲད་ཀྱི་ཡོད་རོ། རོགས་དངུལ་འདི་རག་དུས་ག་ནས་རོ། ཨ་ནི་རོགས་དངུལ་འདི་གི་མིང་ལ་ADA ལབ་ཀྱི་འདུག ADA ལབ་ཡ་འདི་རག་དུས་ག་ནས་ཨ་ནི་ཁྱེད་རང་ད་ཕྱི་ལོགས་མ་འགྲོ་བ་ཡིན་ན་ADA རག་གི་མ་རེད་ལབ་ཡ་འདྲ་བོ་ཡོད་རོ། དེ་ཡིན་དུས་ག་ནས་མང་ཆེ་ད་བསྡད་ས་ཉལ་ས་གི་དཀའ་ངལ་ཨ་ནི་སྤྱིར་བཏང་དངུལ་གྱི་དཀའ་ངལ་ཡོད་དུས་ཕྱི་ལོགས་འགྲོ་ཤེས་ཀྱི་རོ། ད་ཕྱི་ལོགས་འགྲོ་བྱས་ད་མ་གི་ལ་ཤོག་གུ་འགྲིག་པ་ད་ཚང་མ་བྱུང་དུས་ག་ནས་ད་མང་པོ་ཅིག་ག་རེ་འདོད་པ་ལ་ག་རེ་ཡོད་རེད། བོད་པ་མང་པོ་ཅིག་ད་རྒྱལ་ས་ཆ་བཞག་ན་ད་བོད་པ་མང་ཆེ་Île-de-France ནང་ལོགས་ལ་ཡར་བསྡད་ཀྱི་ཡོད་དུས་རོ། ད་མི་མང་ཆེ་གིས་པེ་རིས་པེ་རིས་ལབ་ཀྱི་ཡོད་རོ། ད་Île-de-France ལབ་ད་région Île-de-France འདི་ནང་ལོགས་ལ་ཡར་བསྡད་ཀྱི་འདོད་པ་ཡོད་དུས་ག་ནས་ད་ཡར་སྤོ་ཡས་ཀྱི་འདོད་པ་འདུག་ལབ་མཁན་མང་པོ་ཡོད་རེད་ད། འདི་ཡོད་དུས་ག་ནས་ད་ཡར་སྤོ་ཡས་ལ་ག་རེ་དགོས་རེད། ཆ་རྐྱེན་འདི་ད་དེ་ལ་ཁ་བྱང་བཞག་ས་འདི་དགོས་ཀྱི་ཡོད་རེད། ད་domiciliation ལབ་ཀྱི་རོ། ཁ་བྱང་བཞག་ས་འདི་དགོས་ཀྱི་ཡོད་དུས་རོ། ད་Île-de-France ནང་ལོགས་ལ་domiciliation ལབ་ཀྱི་རོ། ད་མང་པོ་ཞིག་ཡོད་རེད་ད་རོ། ཡོད་པ་ཡིན་ནའི་གི་ད་རག་ཡ་ཁག་པོ་རེད་ད། ག་ཅི་ལབ་ན་མང་ཆེ་ལ་ས་ཆ་ཁེངས་ཚར་ཤག་ལབ་ཡ་འདྲ་བོ་ད་ཨ་ནི་རག་ཡ་ཁག་པོ་རེད་ད། ཡིན་ནའི་ཚོགས་པ་དེ་ཚོ་ནང་ལ་domiciliation ཅིག་བཏང་རོགས་བྱེད་ད་ལབ་ན་བཏང་མཁན་མང་པོ་ཡོང་གི་འདུག་ཡིན་ནའི་ཁ་རེ་དེ་ཚོ་ལས་ཁུངས་དེ་ཚོ་ལ་རོ་སོ་སོ་འགྲོ་ཡ་རེད་ད། འགྲོ་ནི་རག་མ་རག་ལབ་ཡ་ད་དེ་ཚོ་ད་ཏན་ཏན་ཡོད་མ་རེད་དོ། དེ་ཡིན་དུས་ད་ཁྱེད་རང་ཚོ་out of Paris ག་བ་ལ་བསྡད་ཡོད་ནའི་གི་ཨ་ནི་སོ་ཤལ་དེ་ལ་དགོངས་པ་ཞུས་རོགས། ང་བདུན་ཕྲག་གཅིག་རིང་ག་གྲོགས་པོ་ཐུག་ག་འགྲོ་ཡ་ཡིན། ཨ་ནི་སྤུན་ཀྱག་ཐུག་ག་འགྲོ་ཡ་ཡིན། དེ་འདྲའི་ལབ་མ་ནི་ཡ་དགོངས་པ་ཞུས། དེ་ནས་ཡ་སླེབས་རོགས། དེ་ཡང་སླེབས་བྱས་ཨ་ནི་དེ་ལ་domiciliation བཞག་ས་འཚོལ། འཚོལ་ནི་རོགས། ཨ་ནི་དེ་ལ་domiciliation བཞག་ས་གི་ལམ་སང་སྤྲད་ན་ད་ཡག་ཤོས་རོགས། མེད་ན་ཁྱེད་རང་ལ་rendez-vous འདྲ་བོ་སྤྲད་སྲིད་ཀྱི་རེད་རོགས། rendez-vous སྤྲད་next month འདི་ག་ས་ལ་ཤོག་ཟེར་འདྲ་བོ་ལབ་ན། ད་next month ཤོག་ལབ་ནི་ཁྱེད་རང་ལ་rendez-vous སྤྲད་ན་ཁྱེད་རང་ཤི་ཡོད་རེད། ད་domiciliation རག་ཡ་རོགས། ཨ་ནི་འདི་ཡིན་དུས་ག་ནས་རོགས། ཨ་ནི་ཁྱེད་རང་འོ་འདི་rendez-vous འདི་རག་པ་ཡིན་ན་ཨ་ནི་ཁྱེད་རང་མར་འགྲོ། མ་གི་སོ་ཤལ་ལ་རོགས། ད་ང་next month ལ་ནི་འདི་rendez-vous རག་སོང་། ཨ་ནི་ང་domiciliation རག་ཡ་རེད་ཤག་དེ་ཡིན་དུས་ཨ་ནི་ང་ཁ་བྱང་འདིའི་ཐོག་ལ་domiciliation འདི་སྤོ་ཡ་ཡིན། ཨ་ནི་ཁྱེད་རང་གིས་ད་ཨོ་ཕི་སློབ་གྲྭ་ཡིན་ན་རེད། ད་ཡིག་ཆ་ག་རེ་ཡོད་ནའི་གི་ཨ་ནི་ངས་ཁ་ཅིག་འདི་ཡ་འདི་བྱེད་རོགས་གྱིས། སྤོས་རོགས་གྱིས་ལབ་མ་གི་སོ་ཤལ་དེ་ལ་རོ་བ། སོ་ཤལ་མཉམ་དུ་ལ་ནི་ཕོན་དང་ཨི་མེལ་དང་ག་རེ་ཡིན་ནའི་གི་འབྲེལ་བ་བཞག་འདི་འདྲས་བྱས་ནས་ཡར་སྤོས་པ་ཡིན་ན་མ་འོངས་པ་སོ་སོ་ལ་དཀའ་ངལ་མ་འཕྲད་པ་དང་ག་རེ་ཡིན་ནའི་གི་ཡག་ག་ཡོད་རེད་ཞུ་ཡ་ཡིན་རོ། འདི་རུ་བ་ད་མ་གི་ལ་ཀག་དང་སེ་ཇོ་ཌི་མོན་བྱས། ཨ་ནི་ཀག་ཞུས། པོ་ལོམ་པོ་ལོ་ཨོན་སི་ཀྲི་བྱས། ཨོ་ཕི་ཡིག་ཚད་བཏང་ག་རེ་བྱས་ན་འགྲིག་གོ་རེད་ད་རོ། ད་ཨོ་ཕི་སློབ་གྲྭ་འདི་འགོ་བཙུགས་པ་ཡིན་ན་རོ། ད་དཀྱིལ་མ་ལ་མཚམས་བཞག་ན་འདི་ནས་ཡར་སླེབས་པ་ཡིན་ན་ཡང་ཨོ་ཕི་སློབ་གྲྭ་མུ་མཐུད་འགྲོ་ཡ་འདི་ཏིས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་དུས་ཡིན་ན་མ་གི་ལ་ཨོ་ཕི་ཡིག་ཚད་བཏང་བ་ལ་ད་ཁྱད་པར་ཅི་ཡོད་མ་རེད་དོ། ཡིག་ཚད་བཏང་བྱས་ཨ་ནི་འདི་ནས་ཡར་ལ་མ་སྤོས། སློབ་གྲྭ་མ་འགྲོ་སྔོན་ལ་སྤོས་ཐུབ་ན་རོ། ཨ་ནི་ཏིས་ཡག་ག་ཡོད་རེད་བསམ་གྱི་འདུག་ཨ་ནི་མ་གི་ལ་ང་ཡར་སྤོས་ཚར་ཡིན། ཨོ་ཕི་སློབ་གྲྭ་འདི་ཡར་སྤོས་རོགས་གྱིས་ལབ་ན་རོ། ཨ་ནི་དེ་འདྲའི་བྱས་ནས་མུ་མཐུད་འགྲོ་མཁན་དེ་འདྲའི་ང་རང་འབྲེལ་བ་ཡོད་རྒྱུ་མང་པོ་ཡོད་རོ། ཨ་ནི་ཏིས་ཡག་ག་ཆགས་ཀྱི་རེད་བསམ་གྱི་འདུག་ད་མ་གི་ལ་ཀག་དང་སེ་ཇོ་ཌི་མོན་བྱས་རེད་ད་རོ། མཛུབ་ཐེལ་རྒྱབ། ཌི་མོན་བྱས། ཚང་མ་བྱས་ཚར་བ་ཞུས་ཚར་དུས་ག་ནས་མ་འོངས་པ་ཁྱོད་ཀག་དང་སེ་ཇོ་ལེན་ག་ཤོག་ལབ་ན་ཨ་ནི་མ་གི་ས་གནས་རང་ལ་ལེན་ག་འགྲོ། ཨ་ནི་ལེན་བྱས་ཡར་སྤོས་ཀྱི་རོ། ཨ་ནི་དེ་ཁ་བྱང་ག་བ་ར་བ་ཡོད་ནི། ཨ་ནི་དེ་ལ་ཚུར་ཀག་དང་སེ་ཇོ་དེ་ཁ་བྱང་འགྱུར་བ་བཏང་། དེ་ནས་ཨ་ནི་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཞུས། དེ་འདྲའི་བྱེད་རྒྱུ་མང་པོ་ཡོད་རེད་དོ། ཨ་ནི་ལམ་ཁ་འདི་སྒང་འགྲོ་ན་ཏིས་ལས་སླ་དང་ག་རེ་ཡིན་ན་ཡག་ག་ཡོད་རེད་བསམ་གྱི་འདུག་ཨ་ནི་ཡང་ད་ཨིལ་ཏེ་ཧྥ་རན་སི་ནང་ལོགས་ལ་བསྡད་ཡོད་ནི་གི་རོ། ཡང་ཁྱེད་རང་གི་སྐྱབས་བཅོལ་ཞུ་ས་འདི་ཀིར་ཐལ་དང་སར་ཇི་དང་སྡེ་བ་ཡིན་པ་བྱས། ཡང་ཉལ་ས་བསྡད་ས་འདི་ཡང་ཚུར་མུ་ལང་ངོ་སྡེ་བ་ཆགས་ཀྱི་ཡོད་ན། ད་ཀིར་ཐལ་སར་ཇི་ནས་མུ་ལང་ལབ་ན་ཐག་རིང་པོ་ཆགས་ཀྱི་རེད་བ། དེ་འདྲའི་ཆགས་དུས་ག་ནས་རོ། ད་ཡང་ཁྱེད་རང་ཉལ་ས་བསྡད་ས་མི་ཅིག་ཡོད་རོ། ད་དེ་འདྲའི་ཅིག་གིས་ཁྱེད་རང་ལ་རོ། ཨེ་ཊེ་སི་ཊ་སོན་ཌེ་ཨེ་བེ་ཇི་མོ་ལབ་ནི་རོ། ངའི་རྩ་ལ་བསྡད་ཀྱི་ཡོད་ལབ་ནི་ཤོག་གུ་ཅིག་སྤྲད་པ་ཡིན་ན། ཨེ་ཊེ་སི་ཊ་སོན་ཌེ་ཨེ་བེ་ཇི་མོ་ལབ་ཡ་དེ་མཉམ་དུ་ལ་རོ། ཡིན་གཅིག་མིན་གཅིག་མི་ཚང་བསྡད་ས་འདི་གི་ཀག་དང་སེ་ཇོ་བྱས། གློག་གི་བིལ། ཨ་ནི་ཨིན་ཊར་ནེཊ་བིལ། ཁང་གླའི་བིལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་རོ། ཁྱོད་རང་ཨོ་ཕི་གི་སློབ་གྲྭ་བྱོས་རོ། ད་སར་ཇི་ཀིར་ཐལ་ད་ག་བ་ལ་ཡིག་ཚད་བཏང་ཡིན་ནའི་རོ། སློབ་གྲྭ་འགྲོ་ས་འདི་ད་ཁྱོད་རང་མུ་ལང་ལ་བསྡད་ཀྱི་ཡོད་ན་ཨ་ནི་མུ་ལང་ལ་བཏང་རོགས་བྱེད་ལབ་ན་རོ། ཉི་མ་ད་ག་ཞོགས་སྔ་པོ་སློབ་གྲྭ་འདི་ཐག་རིང་པོ་འགྲོ་མ་དགོས་པ་བྱས། མུ་ལང་བསྡད་ཀྱི་ཡོད་ན་ཨ་ནི་མུ་ལང་གི་ཉེ་འགྲམ་ལ་འདི་སློབ་གྲྭ་བཏང་འདི་འདྲ་བྱེད་འདུག་དེ་ཡིན་དུས་ཨ་ནི་འོ་འདི་འདྲའི་གི་རི་ཀུ་ཨེ་སི་ཊི་བྱེད་ན་ཡང་ལམ་ཁ་གཅིག་འདུག་ལབ་ཡིན། སློབ་གྲྭ་འགྲོ་ཡ་དེ་ཚོ་རོ། ཨ་ནི་སོ་སོ་དཀའ་ངལ་མ་ཡོང་བ་བྱས། འོ་འདི་ཞུ་ཡ་ཡིན་རོ། ད་ཨིལ་ཏེ་ཧྥ་རན་སི་ཕྱི་ལོགས་ནས་རོ། ཡ་ཁ་བྱང་ཞུ་ག་སླེབས་དུས་ག་ནས་ད་ཌོ་མི་སི་ལི་ཤན་ད་ཁ་བྱང་བཞག་ས་མང་པོ་འདི་ཚོ་ལ་ད་ཁྱེད་རང་ཨིལ་ཏེ་ཧྥ་རན་སི་ནང་ལ་འགྲོ་རོ། འགྲོ་དུས་ག་ནས་ད་ཁ་བྱང་རག་ཡ་སྲིད་པ་རེད། མ་སྲིད་པ་གི་རེད་རོ། དེ་འདྲ་ཡིན་དུས་ད་ལམ་ཁ་གཉིས་པ་འདི་ག་རེ་འདུག་ལབ་ན་རོ། ད་ལྟ་ད་ངས་མི་མང་པོ་ཅིག་ལ་དོ་སྣང་བྱེད་དུས། ཁྱེད་རང་ཚོ་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་ཡིན་ནའི་རེད་རོ། དེ་ཚོ་ལ་རོ། ཨ་ནི་ལོ་ཇོ་མོ་ཐེ་སྡོད་ཡིན་ན་རེད། ཐེ་ཐོ་བ་ཡིན་ན་རེད་རོ། ལོ་ཇོ་མོ་ཡོད་ན་ར་ད། ཨ་དོ་མ་དང་སི་ཊུ་ཌི་ཡོ་གི་ཕལ་ཆེར་འགྲིག་གི་རེད་བསམ་གྱི་མི་འདུག་རོ། ལོ་ཇོ་མོ་ཡོད་ན་ཏིས་མི་མང་ང་བསྡད་ཆོག་ཡོད་རོ། དེ་ཡིན་དུས་ཁོ་ཚོ་ལ་རོ། ཨ་ནི་ཨེ་ཊེ་སི་ཊ་སོན་ཌེ་ཨེ་བེ་ཇི་མོ་ལབ་ཡ་དེ་རེད། འདི་བྱས་འདི་མཉམ་དུ་ལ་མི་ཚང་འདི་གི་ནི་ནང་པ་ལགས་མ་སུ་ཡིན་ན་གི་འདི་གི་ཀག་དང་སེ་ཇོ་བྱས། མཉམ་དུ་ལ་ནི་གློག་གི་བིལ་འདྲ་བོ། ཨིན་ཊར་ནེཊ་བིལ་འདྲ་བོ། ཁང་པའི་ཁང་གླ་བིལ་འདྲ་བོ་འདི་འདྲའི་འཁྱེར་ཡ་ཡོད་པ་ཡིན་ན་རོ། ཨ་ནི་ད་ཀོ་མུན་ལབ་ཡོད་རོ། ད་རྫོང་སོ་སོ་ནང་ལོགས་ལ་རོ། ཀོ་མུན་སོ་སོ་ནང་ལོགས་ལ་CCAS་ལབ་ཡ་དེ་གི་ལས་ཁུངས་ཤིག་འདུག་ཨ་ནི་CCAS་ལས་ཁུངས། CCAS་གི་ལས་ཁུངས་ལ་ཕྱིན་པ་ཡིན་ན་རོ། ཨ་ནི་ཁྱེད་རང་མི་ཚང་འདི་ནང་བསྡད་ཀྱི་ཡོད། ཉལ་གྱི་ཡོད་ལབ་པ་ཡིན་ན་རོ། ཡང་ཁ་བྱང་རག་ཡ་གི་ཡང་ཐབས་ལམ་ལབ་རོ། ཡང་ལམ་ཁ་ཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་ཁྱེད་རང་གི་སྤུན་ཀྱག་ཡིན་ན་རེད། ད་གྲོགས་པོ་གྲོགས་མོ་སུ་ཡིན་ན་འདི་གི་ཨེ་ཊེ་སི་ཊ་སོན་ཌེ་ཨེ་བེ་ཇི་མོ་ལབ་ཡ་འདི་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁ་བྱང་ཡར་སྤོས་སྟངས་ཅིག་ཡོད་རོ། ད་མང་པོ་ཅིག་ཨིལ་ཏེ་ཧྥ་རན་སི་ནང་ལ་ད་ནང་མི་ཟླ་སྒྲིལ་ཆགས་པ་ཡིན་ན་རེད། ག་རེ་ཡིན་ན་རེད། ཨིལ་ཏེ་ཧྥ་རན་སི་ནང་ལོགས་ལ་བསྡད་ཡ། ད་པེ་རིས་ནང་ལོགས་ལ་ན་འགྲིག་གོ་རོ། འོ་འདི་ལ་བསྡད་ཡ་དགའ་བོ་བྱེད་ཀྱི་ཡོད་དུས་ཁ་བྱང་སྤོས་དགོས་ཡ་དེ་གལ་ཆེན་པོ་ཆགས་དུས། ད་འདི་ཁ་བྱང་སྤོས་ཡ་གི་ལམ་ཁ་དེ་འདི་འདྲ་ཅིག་ཡོད་རེད་ལབ་ནི་ད་མང་པོ་ཅིག་དྲི་བ་དྲིས་བསྡད་གོ་རོ། དེ་ཡིན་དུས་ནི་ཐབས་ལམ་འདི་འདྲ་འདུག་ཞུ་ཡ་ཡིན། ད་རིང་བརྙན་ཐུང་འདི་ད་རིང་པོ་འདྲ་ཅིག་ཆགས་སོང་། ཨ་ནི་ཚང་མ་ལོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་གཟིགས་མོ་གཟིགས་མཁན་དང་ཨ་ནི་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་རིང་བརྙན་ཐུང་དེ་ག་ཙམ་ཡིན།